འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་ནས་བཟུང་སྟེ་ཨ་རིའི་རླུང་འཕྲིན་ཁང་གིས་དཔྱད་གཞི་ཅེས་པའི་ལས་རིམ་གསར་པ་ཞིག་འགོ་འཛུགས་ཞུ་གི་ཡོད། ལས་རིམ་དེའི་ནང་དུ་གཙོ་བོ་བདུན་ཕྲག་གཅིག་གི་ནང་དུ་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་སྐོར་ལ་དཔྱད་གཞི་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་རྒན་རྣམ་རྒྱལ་ཤཱ་སྟྲི་ལགས་ཕེབས་ཡོད། རྒན་རྣམ་རྒྱལ་ལགས། ད་འདས་པའི་བདུན་ཕྲག་གཅིག་གི་ནང་ལ་ད་འཛམ་བུ་གླིང་ནང་ལོགས་ལ་གསར་འགྱུར་གལ་ཆེན་པོ་ག་རེ་ག་རེ་བྱུང་འདུག་རེད། ཚེ་རིང་དབང་མོ་ལགས། ཐོག་མར་ངས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་འདས་པའི་བདུན་ཕྲག་དེའི་ནང་ལ་སྤྱིར་བཏང་འཛམ་བུ་གླིང་ནང་ལ་གསར་འགྱུར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གི་གནས་ཚུལ་གལ་ཆེ་བ་གལ་ཆུང་བ་ད་རྙོག་དྲ་ཆེ་བ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད་དེ། དེའི་ནང་ནས་ད་གནས་ཚུལ་ཚང་མས་དོ་སྣང་བྱས་ཏེ་གལ་ཆེ་ཤོས་གཅིག་དེ་ཨ་རི་དང་ཨུ་རུ་སུ་གཉིས་བར་ལ་ཡ་ད་ལྟ་ཡུ་ཀེ་རེན་གྱི་མ་འོངས་པའི་ད་གང་ལྟར་དམག་འཐབ་དེ་མཚམས་འཇོག་བྱེད་ཐུབ་ཡས་དོན་དག་ལ་ཡ་གྲོས་མོལ་ཚོགས་འདུ་ཚོགས་པ་དང་དེ་དང་འབྲེལ་བའི་གནད་དོན་དེའི་ཐོག་ལ་ཡ་ཞེ་པོ་ཅིག་དོ་སྣང་ཆེན་པོ་བྱེད་ཀྱི་འདུག་བྱས་ཙང་འདི་དང་འབྲེལ་བའི་གནས་ཚུལ་ཅིག་ང་ཚོ་ད་ལྟ་གསར་འགོད་པས་བཏང་བའི་གནས་ཚུལ་དུམ་བུ་གཅིག་དེ་རྣམ་པ་ཚོ་ཨ་རི་སྔོན་ལ་གསན་གཟིགས་གནང་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སའུ་ཏི་ཨ་རེ་བི་ཡའི་རྒྱལ་ས་རི་ཡད་དུ་ཡུ་ཀེ་རེན་གྱི་ནང་ལ་གདུག་རྩུབ་ཆེ་བའི་དམག་འཁྲུག་དེ་མཇུག་བསྡོམས་བྱ་རྒྱུར་དམིགས་པའི་གྲོས་མོལ་གྱི་མདུན་ལྕོག་འདིའི་སྟེང་དུ་ཨ་མི་རི་ཀ་དང་ར་ཤི་ཡའི་གཞུང་འབྲེལ་མི་སྣ་ཁག་ལྷན་འཛོམས་གནང་སྟེ། ཡུ་ཀེ་རེན་གྱི་མ་འོངས་གནས་སྟངས་ཐག་གཅོད་བྱེད་རྒྱུར་གྲོས་མོལ་གནང་ཡོད་ཀྱང་། གྲོས་མོལ་དེ་དག་གི་ནང་ལ་ཡུ་ཀེ་རེན་མཉམ་ཞུགས་བྱེད་རྒྱུའི་གོ་སྐབས་སྤྲད་མེད་པ་རེད། རྒན་རྣམ་རྒྱལ་ལགས། ད་གོང་དུ་ད་ཡུ་ཁུ་རེན་གྱི་དམག་འཁྲུག་སྐོར་ལ་ཨ་རི་དང་ཨུ་རུ་སུ་གི་གྲོས་མོལ་བྱས་ཡོད་རེད་དེ། ད་དེའི་ནང་ལོགས་ལ་ཡུ་ཁུ་རེན་དང་ཡོ་རོབ་རྒྱལ་ཁབ་དེ་ཚོ་ཚུད་ཡོད་མ་རེད། ད་དེ་ཡིན་དུས་ཅིག་ཨ་མི་རི་ཁ་དང་ད་ཡོ་རོབ་རྒྱལ་ཁབ་བར་གྱི་ཅིག་ཕྱི་འབྲེལ་གྱི་འབྲེལ་ལམ་དེ་ལ་ཤུགས་རྐྱེན་ག་འདྲ་རེ་ཐེབས་ཀྱི་ཡོད་ན། རེད། ཚེ་རིང་དབང་མོ་ལགས། ད་ལྟ་གོང་དུ་ད་ལྟ་ང་ཚོའི་གསར་འགྱུར་ནང་ལ་ཡང་གསུངས་པ་ནང་བཞིན་བྱས་ནས་ད་ལྟ་ད་ཨ་རི་དང་ཨུ་རུ་སུ་གཉིས་དེ་ག་རེ་ཟེར་དགོས་རེད། ད་ལྟ་ཡུ་ཀེ་རེན་གྱི་མ་འོངས་པའི་གི་གནས་སྟངས་རེད། ལྷག་པར་དུ་ད་ཁོང་ཚོས་གསུང་ཡ་བྱས་པ་ཡིན་ན། ཡུ་ཀེ་རེན་གྱི་དམག་འཐབ་མཚམས་འཇོག་དང་ཞི་བའི་གི་གྲོས་མོལ་ཡོང་ཡས་ཀྱི་ཐབས་ལམ་ཟེར་བྱས་འདི་གསུང་གི་འདུག་བ། བྱས་ཙང་དེ་འདྲའི་གྲོས་མོལ་ཅིག་ཁ་སང་རེས་གཟའ་མིག་དམར་ཉིན་མོ་འདུག་བྱས་གནང་བ་རེད་དེ། གྲོས་མོལ་འདིའི་ནང་ལ་ཡ་ཡུ་ཀེ་རེན་གྱི་སྐུ་ཚབ་སུ་ཡང་སྐད་བཏང་ཡོད་མ་རེད། ད་ག་ནང་བཞིན་ཡུ་རོབ་ཀྱི་སྐུ་ཚབ་སུ་ཡང་སྐད་བཏང་ཡོད་མ་རེད། དེ་འདྲ་ཡིན་ཙང་གནས་ཚུལ་འདིའི་རྐྱེན་བྱས་ནས་ད་གང་ལྟར་ཨ་རི་དང་ཡུ་རོབ་ཀྱི་བར་དུ་གི་འབྲེལ་བའི་གནས་སྟངས་ཐོག་ལ་ག་ལ་གང་འཚམ་གྱི་ད་དཀའ་ངལ་ཆེན་པོ་ཆགས་ཏེ་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཡུ་ཀེ་རེན་དང་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་རིའི་བར་དུ་གི་འབྲེལ་བ་གང་ལྟར་ཡུ་ཀེ་རེན་དམག་འཐབ་དེ་ལ་ཡ་འདས་པའི་ད་ཅིག་ལོ་གསུམ་བཞི་ཅིག་དམག་འཐབ་བྱས་པའི་རིང་ལ་ཡ་གང་ལྟར་ཡུ་ཀེ་རེན་གྱི་དམག་འཐབ་དེ་ལ་ཡ་ཡུ་ཀེ་རེན་ལ་ཡ་ད་གང་ལྟར་ཅིག་ཨ་རིའི་ཕྱོགས་ནས་ད་གང་ལྟར་ཅིག་གི་གང་ཅིའི་ཐོག་ནས་རོགས་དངུལ་དང་རོགས་རམ་ཆེ་ཤོས་བྱེད་མཁན་གྱི་རྒྱལ་ཁབ་ཆགས་བསྡད་དུས་ཙང་ནས་ད་ད་ལྟའི་ཆར་ད་དེ་ལ་ཡ་འགྱུར་བ་འགྲོ་གི་ཡོད་པའི་རྣམ་འགྱུར་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་གི་ཡུ་རོབ་ཡིན་ནའི་ཡུ་རོབ་ད་འདི་ནང་མཉམ་ཞུགས་བྱས་ནས་ཅིག་བྱེད་དགོས་ས་འདིའི་སྒང་གནས་སྟངས་ཅིག་རེད། དེས་མ་ཟད་ད་ད་རེས་ཀྱི་གནས་སྟངས་འདིའི་གི་ད་ཚིག་དོན་དབྱེ་ཞིབ་པ་ཚོས་ག་རེ་འགྲེལ་བཤད་རྒྱག་འདུག་ཟེར་ན། ཨ་རི་དང་ཡུ་རོབ་གཉིས་ལོ་མང་པོ་ཞེ་པོ་ཅིག་མཐུན་ཕྱོགས་ཉེ་པོ་ཞེ་པོ་ཅིག་བསྡད་པ་དེ་ལ་ཡང་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་དང་། ལྷག་པར་དུ་ཨ་རིའི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་གྱི་ད་ཕྱི་འབྲེལ་གྱི་སྲིད་ཇུས་ཐོག་ལ་ཡང་འགྱུར་བ་གསར་པ་ཞིག་དང་གནས་སྟངས་གསར་པ་ཅིག་ཆགས་ཡས་ཀྱི་ད་ཉེན་ཁ་ཡོད་རེད་ཅིག་ཡོད་རེད། དེ་འདྲ་བཤད་བསྡད་ཀྱི་འདུག་ལགས། དེ་ནས་ད་ད་ལྟ་ང་ཚོ་གནས་ཚུལ་གཉིས་པ་འདི་འདི་ཆགས་ཀྱི་འདུག་བ། ད་ཡེ་ཤུའི་བླ་ཆེན་པོབ་ད་སྐུ་ཁམས་མ་བདེ་བའི་གནས་ཚུལ་ཆགས་པ་རེད། འདིའི་གི་སྐོར་ལ་ད་ལྟ་ང་ཚོ་གསར་འགོད་པས་གནས་ཚུལ་བཏང་བ་དེ་རྣམ་པ་ཚོ་སྔོན་ལ་ཅིག་གསན་གཟིགས་གནང་རོགས་གནང་། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སི་སི་མཆོག་སྐུ་ཁམས་གསལ་ཐང་མ་བྱུང་བར་བརྟེན་ནས་ཉེ་དུས་ཚེས་14་ཉིན་སྨན་བཅོས་སུ་ཕེབས་དགོས་པ་བྱུང་ནས་སྐུ་གཟུགས་ལ་བརྟག་དཔྱད་བྱས་པའི་རྗེས། བླ་ཆེན་མཆོག་ནི་གློ་བའི་ནང་གཉན་ཚད་ཕོག་ཡོད་པ་ཤེས་རྟོགས་བྱུང་ནས་སྨན་བཅོས་གནང་བཞིན་ཡོད་པར་བརྟེན། རེས་གཟའ་ལྷག་པ་ཉིན་སློབ་ཕྲུག་ཐེ་བའི་མི་མང་པོ་བླ་ཆེན་མཆོག་གི་བཞུགས་གནས་ཡོད་སར་ཡོང་ནས་སྐུ་སྐྱེད་གསལ་ཐང་མྱུར་དུ་ཡོང་བའི་སྨོན་ལམ་འདོན་པ་སོགས་བྱེད་ཀྱི་ཡོད་འདུག། རྣམ་རྒྱལ་ལགས། ད་གོང་དུ་ཡེ་ཤུ་བླ་ཆེན་པོབ་ཧྥ་རན་སི་སི་མཆོག་ད་ལྟ་སྙུང་གཞི་གི་རྐྱེན་པས་སྨན་ཁང་ནང་བཞུགས་བསྡད་ཡོད་རེད། ད་ལྟ་སྙུང་གཞི་དེ་ག་འདྲ་འདྲ་ཅིག་ཆགས་ཡོད་ན། ད་ཡང་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ནང་ལོགས་ལ་ད་ཁོ་རང་སྙུང་གཞི་གི་རྐྱེན་པས་གཅིག་བྱས་ན་དགོངས་པ་ཞུས་རེད་ཟེར་དེ་འདྲ་གི་གནས་ཚུལ་གོ་གི་འདུག། དེ་ཚོའི་སྐོར་ལ་ཅིག་འགྲེལ་བཤད་བྱོས་གནང་དང་། རེད་ཤག། ད་ད་ལྟ་ཡེ་ཤུ་བླ་ཆེན་པོབ་ད་ལྟ་དེ་ག་སོ་སྐུ་གཟུགས་མ་བདེ་བའི་གནས་ཚུལ་བྱུང་བ་དེའི་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན། འཛམ་བུ་གླིང་འདིའི་ནང་ལ་ཡ་ད་ག་འདྲ་ཡེ་ཤུ་དང་གནམ་བདག་ཆོས་ལུགས་ཕལ་ཆེར་ཐེར་འབུམ་གཅིག་དང་དུང་ཕྱུར་གསུམ་ཙམ་ཡོད་རེད་ཅེས་ཟེར་གྱི་འདུག་བ། དེ་ཚོ་ད་ག་འདྲ་འཛམ་བུ་གླིང་ནང་ལ་ཆོས་ལུགས་ནང་ལ་ཡ་ད་ཡོད་པའི་ནང་ནས་ཁ་ཆེ་ཆོས་ལུགས་ཀྱི་རྗེས་ལ་ཡ་ཡེ་ཤུ་ཆོས་ལུགས་དེ་མང་ཤོས་ཆགས་བསྡད་ཀྱི་ཡོད་རེད། འདིའི་གནས་སྟངས་བྱས་ནས་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་དེ་ཅིག་གི་རྒྱང་སྲིང་སྒང་ལ་མ་ཡོང་གོང་དེ་བ་ལ་ཡ་ད་ལྟ་ཅིག་གི་ཨི་ཊ་ལི་ལ་ཡ་ད་ལྟ་རོམ་ནང་ལ་ཡ་དེ་ག་ད་ཁོ་རང་སྨན་ཁང་ལ་སྨན་བཅོས་གནང་བཞུགས་ས་དེའི་སྨན་པ་གསུང་ཡ་བྱས་པ་ཡིན་ན། ད་ལྟའི་དྲག་སྐྱེད་ཡག་པོ་མི་འདུག། ད་དུང་བདུན་ཕྲག་གཅིག་སྨན་ཁང་ནང་བཞུགས་དགོས་བྱེད་ས་རེད་ཅེས་གནས་ཚུལ་འདི་མ་ད་ཁོང་ཚོས་སྨན་པ་ཚོས་མ་ཕྱིར་བསྒྲགས་བྱས་པ་དང་པོ་དེ་རེད་འདུག་བ། དེ་ཡིན་ཙང་ད་ལྟའི་ཆ་ལ་ཡ་ཁོ་རང་སྐུ་གཟུགས་གནས་སྟངས་དེ་ཕལ་ཆེར་སྐྱོ་བོ་ཡོད་ས་རེད། ད་ལྟ་སྐུ་གཟུགས་གང་ལྟར་ཅིག་ད་ལྟའི་སྙུང་གཞི་དེ་མ་བྱས་གོང་ལ་ཡིན་ནའི་སྐུ་གཟུགས་ཀྱི་གནས་སྟངས་དེ་གས་དེ་ཕལ་ཆེར་ཏོག་ཙམ་ཅིག་སྐྱོ་བོ་ཡོད་ས་རེད། དེ་འདྲ་ཡིན་ཙང་ད་ད་ལྟ་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་གནས་ཚུལ་ཐོན་བསྡད་ཀྱི་འདུག་ཟེར་ན། ད་ཡེ་ཤུ་བླ་ཆེན་པོབ་གལ་སྲིད་སྐུ་གཟུགས་གནས་སྟངས་མུ་མཐུད་ད་གར་གནས་སྟངས་དེ་ཆགས་པ་ཡིན་ན། ཨ་ནི་མུ་མཐུད་ནས་ཐུགས་འགན་བཞེས་ཀྱི་རེད་པས། དགོངས་པ་ཞུ་གི་རེད་པས་ཟེར་གནས་ཚུལ་ཐོན་བསྡད་ཀྱི་འདུག་ད་ག་ནང་བཞིན་AP་གསར་འགྱུར་ལས་ཁང་གི་གསར་འགོད་པ་རོམ་ནས་གནས་ཚུལ་སྤེལ་བ་བྱས་པ་ཡིན་ན། ཕལ་ཆེར་དེ་གང་ལྟར་ཡེ་ཤུ་བླ་ཆེན་པོབ་ཀྱིས་ཕལ་ཆེར་ད་ལྟའི་གི་ལས་གནས་དེ་ནས་གཅིག་བྱས་ན་སྐུ་གཟུགས་གནས་སྟངས་ད་ལྟ་མུ་མཐུད་འདི་འདྲ་གནས་པ་ཡིན་ན་དགོངས་པ་ཞུ་གི་རེད་ཅེས་དེ་འདྲའི་གི་གནས་ཚུལ་ཐོན་འདུག་ལགས་སེ། ད་གསར་འགྱུར་ད་འཛམ་གླིང་གི་གསར་འགྱུར་གལ་ཆེ་ཅིག་ལ་ད་དཀྱིལ་ཤར་ཁུལ་ལ་ད་ཅིག་ད་ཧ་མ་སི་གི་ད་མི་གཏའ་གློད་གྲོལ་དང་ཐད་ནས་དེའི་སྐོར་ལ་ཡང་གསར་འགྱུར་གལ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དེའི་སྐོར་ལ་ཅིག་ངོ་སྤྲོད་ཅིག་གནང་དང་། རེད། སྔོན་ལ་ང་ཚོ་འདི་ངས་ངོ་སྤྲོད་མ་ཞུ་གོང་ལ་ཡ་ད་ལྟ་ང་ཚོ་གསར་འགོད་པས་འདིའི་སྐོར་ལ་གནས་ཚུལ་བཏང་བ་ཅིག་ཡོད། འདི་ཡང་རྣམ་པ་ཅིག་ཨ་ལས་གསན་གཟིགས་གནང་རོགས་གནང་དང་། ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་དུས་ཡུན་ཟླ་བ་རྗེས་མའི་ནང་ལ་རྫོགས་ཉེར་ཡོད་པའི་སྐབས་འདི་ལ། ཧ་མ་སི་དྲག་འཐབ་པ་ཚོས་ཕྱི་ལོ་2023་གྱི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་དེའི་དུས་རིང་ལ། བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་སེར་བཞིའི་ཕུང་པོ་དེ་དག་ཕྱིར་ལོག་བྱས་ཡོད་པ་རེད། འོན་ཀྱང་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་གྷ་ཛ་ལུང་གཤོང་གི་གྲོང་ཁྱེར་ལྟེ་བ་ཁཱན་ཡུ་ནུས་ཀྱི་ནང་ལ་ཨི་སི་རལ་གྱི་མི་སེར་བཞིའི་ཕུང་པོ་དེ་དག་རྒྱ་གྲམ་དམར་པོའི་རོ་ཚོགས་ལ་རྩིས་སྤྲོད་བྱེད་པའི་སྐབས་དེར། ཧ་མ་སི་དྲག་འཐབ་པ་ཚོས་དགུང་ལོ་83་སོན་པ་ཨོ་དེད་ལིབ་སིས་ཀྱི་ཕུང་པོ་དང་ད་ག་ནང་བཞིན་བུད་མེད་ཤི་རི་བི་བཱས་ཀྱི་བུ་ཕྲུག་གཉིས་ཀྱི་ཕུང་པོ་རྩིས་ལེན་བྱས་ཡོད་ཀྱང་། ཤི་རི་བི་བཱས་ཀྱི་ཕུང་པོ་ཡིན་པར་སེམས་པའི་ཕུང་པོ་དེ་ཁོ་མོ་མ་ཡིན་པར་ཤེས་རྟོགས་བྱུང་བའི་རྐྱེན་གྱིས། ཨི་སི་རལ་གྱིས་དེ་ནི་ཧ་མ་སི་ཀྱིས་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདི་ལ་ཕྱོགས་འགལ་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། རྒན་རྣམ་རྒྱལ་ལགས། ད་གོང་དུ་ངོ་སྤྲོད་གནང་པ་ནང་བཞིན་ད་ད་ལྟ་ཧ་མ་སི་དང་ད་ཨི་ཟི་རལ་གཉིས་ཀྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལྟར་དུ་ད་མི་གཏའ་གློད་གྲོལ་དང་བཙོན་པ་གློད་གྲོལ་གཏོང་རེས་ཀྱི་དེ་འདྲ་བྱེད་ཡོད་རེད་དེ། ད་དེ་བར་དུ་ཅིག་ལ་ཧ་མ་སི་གི་ད་ཕུང་པོ་རྩིས་སྤྲོད་བྱས་པའི་ནང་ལོགས་ལ་ཡང་ཅིག་ཕུང་པོ་དེ་ཏག་ཏག་ཅིག་མ་ཡིན་པའི་དེ་འདྲ་གི་ད་ངོས་འཛིན་ནོར་འཁྲུལ་ཅིག་ཡོང་ཡ་གི་དེ་འདྲ་གི་གནས་སྟངས་ཅིག་ཐོན་འདུག་ད་དེ་གི་ཅིག་ད་ལྟ་ཧ་མ་སི་དང་ཨི་ཟི་རལ་བར་གྱི་ད་ཅིག་འབྲེལ་ལམ་ཟེར་ན་རེད། དེ་ལ་ཡང་ཤུགས་རྐྱེན་ག་འདྲ་རེ་ཐེབས་ཀྱི་ཡོད་ན། ད་ད་རེས་ཀྱི་གནས་ཚུལ་འདི་གིས་ཕལ་ཆེར་ད་ད་ལྟ་གསར་འགྱུར་བརྒྱུད་ལམ་སྐོར་ལ་དཔྱད་ཞིབ་བྱེད་མཁན་དེ་ཚོ་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན། གཅིག་བྱས་ན་ཕལ་ཆེར་ད་ལྟ་ད་ཨི་ཟི་རེལ་དང་ཧ་མ་སི་གཉིས་བར་ལ་ཡ་ད་ཡང་བསྐྱར་དུ་གྲོས་མོལ་གྱི་ཐེངས་གཉིས་པ་དེ་བྱེད་ཡས་ཀྱི་འཆར་གཞི་ཡོད་རེད་བ། རིང་མིན་བྱེད་ཡས་འཆར་གཞི་རེད། ད་འདི་ཕལ་ཆེར་ཁག་པོ་བྱེད་ཀྱི་རེད་ཅེས་བཤད་བསྡད་ཀྱི་འདུག་ག་རེ་ཟེར་ན། ད་རེས་ད་ལྟ་ཧ་མ་སི་གིས་ད་ལྟ་དེ་ག་སོ་ཁོང་ཚོ་གཏའ་མ་ཉར་བསྡད་པའི་གི་ཅིག་བཙན་ཉར་བ་ཚོའི་གི་ད་ཕུང་པོ་རྩིས་སྤྲོད་བྱས་པ་ཅིག་ཡོད་རེད་བ། དེ་བྱེད་སྟངས་འདི་གིས་ག་ད་ཨི་སི་རེལ་ནང་ལ་ཡ་མི་མང་ལ་ཡ་རེད། ལྷག་པར་དུ་ད་ཅིག་ཁོང་ཚོ་ལ་ཡ་མཐོང་ཆུང་བྱས་པ་དང་ག་སོ་རེད། ད་ཅིག་འདི་བྱས་ནས་ཁོང་ཁྲོ་དང་དེ་འདྲས་ཤུགས་ཆེན་པོ་ཞེ་པོ་བྱས། སྤྱི་ཚོགས་ནང་དཀའ་ངལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་བ། འདི་འདྲའི་རྐྱེན་བྱས་ནས་དཔེར་ན་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཁ་སང་གནས་ཚུལ་དེ་བྱུང་མ་ཐག་ཏུ་གསར་འགོད་པ་ཚོར་གཏམ་བཤད་ནང་ལ་ཡ་ག་ད་ད་རེས་ཀྱི་གནས་ཚུལ་འདིའི་རྐྱེན་བྱས་ནས་ག་ད་ཧ་མ་སི་ལ་ཡ་ག་ད་ཨི་སི་རེལ་གྱི་ངོས་ནས་ད་ག་ད་དགྲ་ཤ་ལ་མ་སོང་ན་སློག་ཡས་དེ་ཡ་ང་སྙིང་རྗེ་མེད་པ་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ཆ་མཚོན་པ་ཡིན་ན་ཧ་མ་སི་མཉམ་དུ་གྲོས་མོལ་བྱེད་ཐོག་ལ་ཡ་ལངས་ཕྱོགས་དེ་མཁྲེགས་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་གྷ་ཛའི་ནང་གི་གནས་སྟངས་དེའི་ཐོག་ལ་ཡིན་ནའི་ད་ག་འདྲ་ཅིག་སྲིད་འཛིན་ཊམ་གྱིས་ཡང་ཅིག་དགོངས་པ་བཞེས་སྟངས་དེ་མ་འདྲ་བཞེས། དེའི་སྒང་ལ་ཡ་གནས་སྟངས་དེ་ལ་ཡ་ཕ་གི་དཀྱིལ་ཤར་ཡུལ་གྲུ་གི་ད་ཅིག་རྒྱལ་ཁབ་དེ་ཚོའི་གི་སྲིད་འཛིན་ཊམ་གྱིས་ད་ད་ལྟ་ཅིག་གྷ་ཛའི་གི་གནས་སྟངས་དེ་ག་ད་སྲིད་ཇུས་འཛིན་སྟངས་དེ་ལ་ཡ་ཐུགས་མཉེས་པོ་མེད་པ་ཅིག་མ་དགའ་བ་ཅིག་འགལ་ཟླ་ཁོ་རང་ཚོའི་གི་བསམ་བློ་གཞན་དག་བཏང་གི་ཡོད་ཙང་དེའི་གནས་སྟངས་ཐོག་ནས་ད་ག་ད་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་ས་རེད། ལགས་སེ། རྒན་རྣམ་རྒྱལ་ལགས་ཐུགས་རྗེ་གནང་། ད་དེ་རིང་ཁྱེད་རང་ང་ཚོའི་སྒྲ་འཇུག་ཁང་ནང་ཕེབས་ནས་ད་འདས་ཟིན་པའི་བདུན་ཕྲག་གཅིག་གི་ནང་ལ་ད་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་སྐོར་ལ་དཔྱད་ཞིབ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོ་ཀུན་གླེང་གི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོ་སྔ་དགོང་གཉིས་ཆར་གྱི་ཀུན་གླེང་ཐད་གཏོང་གི་ལས་རིམ་དེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་དང་ངོ་དེབ་ཡུ་ཊུབ་སོགས་སུ་གསན་གཟིགས་གནང་ཐུབ་ཀྱི་ཡོད་པས་ལྷན་རྒྱས་ནས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།